དྲ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་གངས་རིན་པོ་ཆེ་གི་སྐུ་མདུན་དེ་ཨ་ནི་མངའ་རིས་དར་ཆེན་སྐོར་དེ་ཁ་སང་ཞུས་ཡིན་པ། ད་དེ་རིང་ངས་གཅིག་ཞུ་ཡས་གཅིག་ཡོད། དེ་ག་རེ་ཟེར་ན་ད་ལྟ་དར་ཆེན་གནང་ས་དེ་ཨ་ནི་ད་ག་ཚོད་རེད། ཐང་སྟོང་རི་སྟོང་ཅིག་ལ་འདུག་བ། བྱས་ཙང་དེ་ག་རེ་བྱས་ཟེར་ན་གནས་དེ་ལ་དེ་སྒང་གི་ཨ་ནི་བྲག་རི་ཞིག་འདུག་བ། དེ་ལ་ཞབས་རྗེས་བྲག་རྡོ་ཟེར་གྱི་ཡོད་རེད། ད་ང་ཚོ་ནང་པའི་ཡོངས་རྫོགས་བྱས་ན་ཨ་ནི་དགྲ་བཅོམ་500འི་འདུ་གྲོགས་ཟེར་གྱི་ཡོད་རེད། དགྲ་བཅོམ་པ་500གི་ཞབས་རྗེས་བྱས་སངས་རྒྱས་བཅོམ་ལྡན་འདས་དེ་ཕེབས། དེ་བཤད་ཚུལ་ཡོད་རེད། བྱས་ད་དེ་རེད། ད་དེ་ཁོང་ཚོ་ང་རང་ཚོ་དེ་ཞབས་རྗེས་དེ་ཚོ་ཆ་ཚང་བྱས་ན་ཧིན་དུ་ཡིན་ན་ཧིན་དུ་གི་ཤིབ་ཇི་གི་ཞབས་རྗེས་ཡིན་ཟེར་ལབ་གི་རེད། བོན་པོ་ཟེར་ན་ཨ་ནི་བོན་བསྟན་པ་ཤེས་རབ་ཀྱི་ཞབས་རྗེས་རེད། དེ་ཁོ་རང་འཁོར་ད་སློབ་མ་བྱས། དེ་ནི་ད་ལྟ་ཇེན་གྱི་བྱས་ན་ཨ་ནི་མ་ཧཱ་བིར་གྱི་ད་ཁོ་ཚོ་བླ་མ་དང་དེ་ཚོ་བརྒྱུད་ནས་ཡིན་ཟེར་ལབ་གི་རེད། ད་ང་རང་ཚོ་བོད་པའི་གི་ཨ་ནི་བཅོམ་ལྡན་འདས་ཀྱི་ཨ་ནི་ཞབས་རྗེས་ཡིན་ཟེར་ལབ་གི་རེད། ད་ངས་བཅོམ་ལྡན་འདས་ཞབས་རྗེས་དེ་ག་འདྲ་ཟེར་རེད་ཅེས་ཞུས་པ་ཡིན་ན། ང་ཚོ་སྔས་མ་རྩོད་པ་མང་པོ་ཤོར་མྱོང་། ང་ཚོ་མངའ་རིས་ལ་བཅོམ་ལྡན་འདས་ཕེབས་རེད་ཟེར་དུས་ཁྱོད་ཧམ་པ་མ་བྱེད་ཅེས་བཤད་ག་ཡོང་། ངས་དེ་དུས་བཅོམ་ལྡན་འདས་ཨ་ནི་རྒྱལ་པོ་རྣམས་ཨ་ནི་དེ་འདྲ་བྱས་གདུང་རྒྱ་གླིང་དང་བཅས་ཕེབས་ཡོད་མ་རེད། རྫུ་འཕྲུལ་གྱིས་ཕེབས་རེད་ཅེས་དེ་འདྲ་ཞུ་མྱོང་། རྩོད་པ་རྒྱག་ག་ལ། ད་དེ་ག་འདྲ་བྱས་ཟེར་ན་བཀའ་བརྒྱུད་ཀྱི་ཨ་ནི་ད་ཕྱག་དཔེ་ནང་ཡོད་པ་ནང་བཞིན་གྱི་མ་ངས་དེ་རིང་ཞུ་ཡས་ཡིན། ད་དེ་ག་ཚོད་བཅོམ་ལྡན་འདས་ག་འདྲ་ཕེབས་ཟེར་ན། ད་དེ་བཅོམ་ལྡན་འདས་ཨ་ནི་སྔས་མ་ཨ་ནི་རྒྱ་གར་ལ་བཞུགས་བྱས་ཨ་ནི་རྡོ་རྗེ་གདན་ཆོས་གསུང་བཞུགས་དུས་ཉིན་གཅིག་ཨ་ནི་ལྷ་ཡི་རྒྱལ་པོ་དང་ཀླུ་དང་ཨ་ནི་མིའི་རྒྱལ་པོ་གཟུགས་ཅན་སྙིང་པོ་བཅས་ལ་ཨ་ནི་སངས་རྒྱས་ཀྱི་སྐུ་བཞེངས་ན་ཡག་པོ་ཡོད་པའི་གི་ཨ་ནི་སྐུ་གི་ཐོག་ལ་གི་ད་གསུང་ཆོས་མང་པོ་གནང་འདུག་ག་ད་དེ་གནང་ཚར་དུས་བྱུང་སྟེ་རྒྱལ་པོ་གསུམ་ཚོ་ལྷ་དང་མི་ཨ་ནི་ཀླུའི་རྒྱལ་པོ་འཛོམས་བྱས་བཅོམ་ལྡན་འདས་ཉིན་གཅིག་མ་བཞུགས་སྐབས་ལ་ང་ཚོ་ལ་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་ཞིག་དགོས་ཡི་འདུག་ད་དེ་ང་ཚོ་བཅོམ་ལྡན་འདས་ལ་གཅིག་ཞུས་ན་མ་གཏོགས་འགྲིག་གི་མི་འདུག་ཞེས་བྱས་འདི་སྐུ་ཚོ་ཞུས་འདུག་ཨ་ནི་བཅོམ་ལྡན་འདས་ལ་དེ་གིས་ཁྱེད་རང་གི་གསུང་ཆོས་གནང་མཁན་སྐབས་ལ་སྐུ་གི་ཨ་ནི་སྐུ་བཞེངས་པའི་གི་ཕན་ཡོན་ཨ་ནི་དེའི་ཆེད་མང་པོ་གསུངས་སོང་། བྱས་ཙང་ང་ཚོ་ལ་ཨ་ནི་ལྷ་ཀླུ་མི་གསུམ་ལ་ཨ་ནི་སྐུ་རེ་རེ་གནང་རོགས་ཞེས་གནང་རོགས་ཞེས་ཞུས་དུས་འོ་འགྲིག་རེད། ཁྱེད་རང་ཚོ་ལྷ་ཀླུ་མི་གསུམ་གྱི་ཨ་ནི་འདི་ག་རེ་ཡོད་པ་དེ་ད་ནོར་རིན་ཆེན་གང་ཡོད་པ་དེ་ཁྱེད་བསྣམས་བྱས་ཕེབས་ཤོག་ཟེར་དུས་ཨ་ནི་ལྷ་ཀླུ་ཨ་ནི་མིའི་གཟུགས་ཅན་སྙིང་པོ་གི་ཨ་ནི་ནོར་བུ་ད་གང་ཡོད་པ་དེ་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཨ་ནི་ཕུལ་འདུག་ག་བཅོམ་ལྡན་འདས་ལམ་སང་ཁོ་ལ་ཨ་ནི་སྤྱན་གཡས་པ་འདི་འོད་ཟེར་ཅིག་བྱུང་བྱས་འོད་ཟེར་འདི་ཕར་ཕྱོགས་ནས་ཨ་ནི་མི་ཅིག་ཐོན་ཡོང་འདུག་ཨ་ནི་གསོ་བའི་རྒྱལ་པོ་བི་ཀ་མ་ཤི་ལ། ཨ་ནི་བི་ཀ་མ་ཤི་ལ་ཐོན་ཡོང་དུས་བི་ཀ་མ་ཤི་ལ་ད་འདི་ལྷའི་ནོར་བུ་རེད། འདི་ཀླུའི་ནོར་བུ་རེད། འདི་མིའི་ནོར་བུ་རེད། ཁོ་ཚོ་གསུམ་ལ་སྐུ་རེ་རེ་བཞེངས་ཤོག་ཞེས་བྱས་དེ་བཅོམ་ལྡན་འདས་ཀྱིས་ཨ་ནི་གསོ་བའི་རྒྱལ་པོ་བི་ཀ་མ་ཤི་ལ་ལ་བཀའ་གནང་འདུག་ག་ད་གསོ་བའི་རྒྱལ་པོ་བི་ཀ་མ་ཤི་ལ་གིས་ཨ་ནི་ལྷ་ཀླུ་མི་གསུམ་གྱི་ནོར་བུ་དེ་ཕུལ་བཞག་པ་ཡར་བསྣམས་བྱས་ཨ་ནི་བྱས་བདུན་ཕྲག་གཅིག་ཤོག་ཟེར། བདུན་ཕྲག་གཅིག་མཇུག་ལ་ཨ་ནི་སྐུ་རེ་རེ་བཞེངས་བཞག་དུས་ལྷ་ལ་སྐུ་ནོར་བུ་མང་ང་ཡོད་ཙང་ཨ་ནི་འདོམ་པ་12ཡོད་པ་བྱས། ཀླུ་ལ་ཨ་ནི་ཁྲུ་12ཡོད་པ་བྱས། མི་ལ་ཨ་ནི་སོར་12ཡོད་པ་ད་ཨིན་ཅི་12ཡོད་པ་བྱས་སྐུ་དེ་བྱུང་འདུག་ག་དེ་སྐུ་དེ་ཨ་ནི་གཟུགས་ཅན་སྙིང་པོ་གིས་ད་སོ་སོ་སོ་གི་ད་དེ་བསྣམས་བྱས་ཨ་ནི་མཆོད་གཤོམ་ནང་བསྒྲིགས་བྱས་བཞག་བཞག་དུས་དེའི་སྐབས་ལ་ད་ལྟ་མགོན་པོ་བེང་མགོན་རི་གི་དེ་ད་མགོན་པོ་ཡོད་རེད་པ། མགོན་པོ་བེང་རི་དེའི་དོན་ལ་མགོན་པོ་བེང་ཡོད་རེད། མགོན་པོ་བེང་གིས་དེ་གཟུགས་ཅན་སྙིང་པོ་ལ་ཨ་ནི་དེ་སྐུ་ཐོབ་པའི་གི་ང་རྒྱལ་ཕྲག་དོག་བྱུང་བྱས་ཨ་ནི་མགོན་པོ་བེང་གིས་གོམ་པ་གསུམ་སྤོས་བྱས་རྫུ་འཕྲུལ་གྱིས་ཨ་ནི་སྐུ་དེ་གཟུགས་ཅན་སྙིང་པོ་སྐུ་དེ་རྐུ་མ་བརྒྱབ་ཁྱེར་བྱུང་རེད། དེ་མ་ཁྱེར་བྱས་ལ་སྔགས་སོགས་ལ་མར་གདན་འདྲེན་ཞུས། ད་ངས་སྐུ་ད་ཡག་པོ་ཞིག་བྱུང་སོང་སྟེ་ང་གནས་ཡག་པོ་ཞིག་དགོས་འདུག་བསམ་བྱས་ཨ་ནི་གངས་རིན་པོ་ཆེ་ཐག་པ་བརྒྱབ་བྱས་མར་རྣམ་དབྱེ་བྱེད་སྐབས་ལ་ང་སངས་རྒྱས་མཁྱེན་ནས། ལམ་སང་སྐད་ཅིག་ཉིད་དུ་ཨ་ནི་དགྲ་བཅོམ་པ་500བྱས་ངང་པའི་རྒྱལ་པོ་བཞིན་དུ་ཕེབས་བྱས་ཨ་དེ་ལ་གི་ད་ལྟ་དེ་རྡོ་ཞབས་རྗེས་བྲག་ཐོག་དེ་ནང་དུ་ཕེབས་བྱས་ཨ་ནི་ཏི་སེ་མི་འགྱུར་གྱི་ནུབ་ཀྱི་ཀ་བ་དེ་ཟུག་དེ་ནི་ཕར་བྱང་ལ་ཕེབས། ཏི་སེ་མི་འགྱུར་ཀ་བ་དེ་ད་ལྟ་འབྲི་ར་སྦུག་ཁ་ཐུག་ཏུ་ཁེལ་གི་རེད། དེ་ཟེར་ག་རྒྱབ། དེ་ནི་ཤར་དེ་ཟུར་ཁྲི་ཕུག་གི་སྒང་དེ་ཁེལ་གི་རེད། དེ་ནི་ཨ་ནི་ལྷོ་དེ་ད་ ད་ལྟ་ཞབས་རྗེས་བྲག་ཐོག་བྱས་རྒྱང་གྲགས་དགོན་པའི་འཁྲིས་ལ་དེ་བྱས་བསྟན་འཛིན་མི་འགྱུར་ཀ་བ་ཚུགས་བྱས་འོ་ད་ང་ཚོ་དེ་བྱུང་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ད་ཞབས་རྗེས་བཞག་པའི་གི་བསྟན་འཛིན་མི་འགྱུར་གཟེར་ཆེན་ཞིག་བཙུགས་བྱས་ད་དེ་ནི་གནས་ཆེན་པོ་ཞིག་བྱས་ཆགས་དང་། ད་བསྐལ་པ་སྔ་མ་སྔ་མ་ནི་དེ་ལ་གཟེར་ཆེན་ཡོད་མ་རེད། དེ་ལ་ག་རེ་ཟེར་ན་མི་རྒན་པས་བཤད་ཚུལ་བྱས་ན་སྔ་མ་སྔ་མ་བོན་རང་གི་སྐབས་ནི་ད་ལྟ་དེ་བྲག་རི་དེ་ནི་མར་ཐག་པ་བཏང་ཨ་ནི་དེ་འདྲ་བྱས་ནས་དར་ཐག་བལྟས་བལྟས་འཐེན་བསྡད་ཡོད་འདྲ། ད་དེ་དུས་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་གྱི་ང་རང་ཚོ་1600་ཨ་ནི་79་གི་ལོ་དེ་ཨ་ནི་ད་ལྟ་འདི་དེ་ཚེ་བློ་བཟང་སྦྱིན་པ་དང་སངས་རྒྱས་རྒྱ་མཚོ་སྲིད་བློན་རྩིས་སྤྲོད་སྐབས་ལ་ཨ་ནི་ལ་དྭགས་ལ་དམག་རྒྱག་ག་འགྲོ་ང་ཚོ་མངའ་རིས་ལ་དྭགས་འོ་དེ་དམག་ཡར་ཡོང་བྱས་ཨ་ནི་79་བྱས་80་པ་དམག་རྒྱབ་དུས་ཨ་དེ་དུས་ད་རྒྱགས་པ་ཡང་ཆད་རྟ་ཡང་ཆད་དེ་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོས་རྒྱབ་བྱས་བསྡད། ཨ་ནི་དབུས་ནས་དམག་ནོར་བཏང་བཞག་བྱས་བྱས་དམག་ནོར་སྒུག་བྱས་བསྡད་བསྡད་བཞག་སྐབས་དེ་ལ་ཨ་ནི་དེ་སྔས་མ་ད་གནས་ས་ཆེན་པོ་དེ་ཐང་དེའི་སྒང་ན་ཨ་ནི་ཁོ་ཚོས་དར་ཆེན་བཙུགས་ཤིག་རེད། ད་དེ་ཐང་དེ་གི་དར་ཆ་ངས་འགྲེལ་བཤད་རྒྱག་མི་འོ་ཅེ་ཁ་སང་བརྒྱབ་པ་ནང་བཞིན་བྱས་དེ་ཐང་དེ་མིང་ལ་གསེར་གཞོང་ཐང་ཟེར་ཡོད་རེད། གསེར་གཞོང་ཐང་ཟེར་ན་གསེར་གཞོང་པ་སྒང་གི་ཐང་ཟེར་ཡོད་རེད། ཨ་ནི་སྔས་མ་སྔས་མ་ཚོང་པ་ཕྱུག་པོ་ཞེ་པོ་བྱུང་བྱས་ད་ལྟ་དེ་ཕར་དེ་ལ་གི་དར་ཆེན་ཡུལ་འདུག་བ་ཡུལ་ཚོ། དར་ཆེན་ཡུལ་དེ་ལ་གི་ཨ་ནི་མི་དེ་ད་དེ་བྱས་དར་ཆེན་ཕུ་དེ་ལ་གསེར་ལུང་དགོན་པ་ཡོད་རེད། ཨ་ནི་དེ་བྱས་དེ་དུས་དེ་དུས་དེ་ནི་གི་ཚོང་པ་ཆེན་པོ་གཅིག་གི་རྒྱུ་ཆེན་པོ་གཅིག་གི་ཨ་ནི་གངས་རིན་པོ་ཆེ་སྐོར་རྩིས་བྱས་ནས་སྐོར་རྒྱག་གླ་ཆ་སྤྲད་ཡང་མི་སྐོར་རྒྱག་ཡོད་རེད། དེ་བཏང་དུས། ད་ངའི་ཚོང་པ་ཕྱུག་པོ་དེ་གིས་ངས་གི་ཁྱེད་རང་ལ་གསེར་གཞོང་པ་གང་སྤྲད་ཡོད། འདི་ཨ་ནི་སྐོར་ར་རེ་རེ་བྱེད་དུས་གསེར་སྲང་རེ་རེ་གི་རྩིས་ཡིན། འདི་ག་ཚོད་སླེབས་ལབ་ཁྱོད་སྐོར་ར་རྒྱག་པ་ད་བྱས་བྱས་གསེར་གཞོང་པ་གང་ཁོ་ལ་སྤྲད་འདུག་ཨ། ད་དེ་མི་གཉོམ་ཆུང་དེ་གི་བོང་གུ་ཞིག་ཡོད་འདྲ། ཁོ་རེ་ཉ་ཆེན་དང་ཅིག་ལྟོ་སྐེ་ཡི་དང་ཅིག་ཁོ་བོང་གུ་དེ་གསེར་གཞོང་པ་གང་སྐེ་བྱས་འདུག་ད་ནི་བོང་གུ་དེ་ལག་ལག་རྒྱུག་བྱས་དར་ཆེན་བྱས་ད་ལྟ་དར་ཆེན་བཙུགས་ས་དེ་ལ་གི་བོང་གུ་དེ་ཉལ་བསྡད་འདུག་ཨ། བོང་གུ་ག་ཚོད་ལབ་ན་མི་རེད་བྱས། ཨ་ནི་མར་གསེར་པ་བ་དང་ཡང་ཁོ་ཡར་ལངས་དོ། ཕར་ལོག་ཡི་བྱོས། ཨ་ནི་ཡང་བསྐྱར་གསེར་དེ་སྐད་བྱེད་དུས་ཤར་རྒྱག་བོང་གུ་ཆེ་ཆེ་རྒྱབ་བྱས་ཨ་ནི་དར་ཆེན་ཡུལ་ཡོད་དེ་ལོག་ཕྱིན་འདུག་ཨ་དེ་འབྲི་གུང་གི་བླ་མ་བཞུགས་དུས་དེ་ཚོར་འདི་འདྲ་བཤད་སོང་། ང་འགྲོ་ཐུབ་ཀྱི་མི་འདུག་ཁྱོད་གཟིགས་པ་མ་མཛད་རོགས་ཞེས་གསེར་དེ་ཕར་ལེན་རོགས་ཞེས་ལབ་དུས། ཨ་ནི་བླ་མས་ཁ་སང་འོ་ཁྱོད་རང་གི་ཨ་ནི་ཚོང་པ་དེ་རྒྱུ་ཕྱུག་དེ། ཁྱོད་རའི་རྒྱུ་བསགས་སྟངས་དེ་ཡ་རབས་བཟང་སྤྱོད་ཐོག་རྒྱུ་བསགས་མི་འདུག་བ། མི་བཟོ་ཁྲག་སྦྱོར་ད་སྡུག་རིགས་ངན་རྫས་བྱས་བྱས་ནས་བསགས་འདུག་བ། སྡིག་པ་དེ་དག་རེད། ཨ་ནི་ད་ལྟ་ཕ་ནི་གི་ཡུལ་དེ་ནི་གི་གསེར་གཞོང་ཐང་ད་ལྟ་དར་ཆེན་ལུགས་ས་དེ་མ་གཏོགས་དེ་ད་ཁོ་ནི་ག་ཚོད་རེད། ཁོ་ད་ག་རེད། བྱས་ཙང་དེ་ཐང་དེ་མིན་ན་གསེར་གཞོང་ཐང་ཟེར་བ་རེད། འོ་ད་དེ་ཐང་དེ་དེ་བྱས། འོ་ད་དེ་ད་ལྟ་ད་དེང་སང་མདང་དགོང་པར་དེ་ན་བྱས་ན་སྐུ་པར་དེ་ན་བྱས་ན་མི་ཞེ་པོ་འཛོམས་འདུག་བ། དེ་ཕར་དེ་ཁང་པ་དེ་འདྲ་ཅིག་མཐོང་འདུག་བ། སྔས་མ་ཡིན་ན་དེ་ཆོས་ལུགས་ལྔས་ཀྱི་ཁང་པ་རྒྱག་ཆོག་བཞི་གི་ཁང་པ་རྒྱག་ཆོག་མ་རེད། དེ་སྤྱི་པའི་གི་ས་ཆ་གཅིག་ད་ང་ཚོ་ཆོས་ལུགས་བཞི་གི་ཨ་ནི་སུ་ཡོང་ན་དེ་ཡོང་ཁོ་རེ་ཆོས་བྱེད་འགྲོ་དེ་རེད། འོ་ད་དེ་ཞུ་ཡ་ཡིན། ཡང་དེ་བས་ཞུ་སྟངས་ནོར་འདོན་ན་དགོངས་དག་ཡང་གསལ་བོ་དེར་མ་བཞག་ཡོད་ན་རྗེས་མ་དེ་འདྲ། དེ་ག་འདྲ་ག་འདྲ་རེད་ཅེས་ལབ་ཡོད་ན་ཡང་ངས་གསལ་བཏང་ཡོད་རེད། ངས་དེ་སྐར་མ་ཁ་ཤས་ནང་ཚར་བྱེད་དགོས་དུས་ཨ་ནི་དེ་ཆད་པ་དེ་འདྲ་བྱུང་ཡོད་རེད་ཟེར། ཐུགས་རྗེ་གནང་། བཱའི་བཱའི།